དེ་ཡང་དང་པོ་ད་ཀུན་བཟང་བླ་མའི་ཞལ་ལུང་ཟེར་ཚིག་དེ་ལ་འགྲེལ་བཤད་ཏོག་ཙམ་རྒྱབ་ན་བསམ་སོང་། ག་རེ་ཟེར་ན་དཔེ་ཆ་དེ་ད་ཚང་མས་ཤེས་ཀྱི་ཡོད་རེད། ཡིན་ན་ཡང་དོན་དེའི་ཐོག་ལ་ཏོག་ཙམ་ཅིག་ངེས་ཆ་འདྲ་བོ་ཞིག་སླེབས་མ་ཐུབ་ན་ད་ག་སེ་ཀུན་བཟང་བླ་མའི་ཞལ་ལུང་ཟེར་ན་འགྲིག་གི་མི་འདུག་དེ་ལ་དང་པོ་ད་ཀུན་བཟང་ཟེར་ཡ་དེ་ཀུན་ཏུ་བཟང་པོ་ཟེར་ཚིག་དེ་ཡོང་གི་ཡོད་རེད། སྤྱིར་ཀུན་བཟང་ཟེར་ཡ་དེ་མན་ངག་གི་ལུགས་ཀྱི་ཐ་སྙད་ཅིག་ཆགས་བསྡད་ཀྱི་ཡོད་རེད། མ་གཏོགས་གྲུབ་མཐའི་གི་ཐ་སྙད་མ་རེད། འོ་ད་ག་ནང་བཞིན་གྱི་ཆོས་བརྒྱུད་ཀྱི་ཐ་སྙད་ཡང་མ་རེད། དེ་མན་ངག་སྤྱིར་བཏང་གི་ཆོས་སྤྱིར་བཏང་ཅིག་མན་ངག་གི་ལུགས་ཀྱི་ཐ་སྙད་ཞིག་རེད། ཁྱད་པར་དུ་ཨ་ནི་ཅིག་རྙིང་མ་གི་ཕྱོགས་ནས་རྫོགས་པ་ཆེན་པོ་གི་ནང་ལ་དེ་ནས་ཀུན་ཏུ་བཟང་པོ་ཟེར་ཡ་དེ་ཐ་སྙད་དེ་དམིགས་བསལ་ཅིག་གིས་བེད་སྤྱོད་བཏང་གནང་གི་ཡོད་པ་རེད། གཞན་གྱི་ཐ་སྙད་དེ་བེད་སྤྱོད་མ་བཏང་བ་དང་རྙིང་མ་བ་ཁོ་ནས་བེད་སྤྱོད་བཏང་བསྡད་པ་ཅིག་རྩ་བ་ནས་མ་རེད། དེ་འདྲ་རེད་བསམ་ན་ནོར་བ་རེད། འོ་དེ་འདྲ་ནོར་བ་རེད། ཡིན་ན་ཡང་ཁྱད་ཆོས་ཀྱི་ཐོག་ནས་ཁྱད་ཆོས་ཀྱི་ཐོག་ནས་སྤྱིར་མན་ངག་ལུགས་དང་བྱེ་བྲག་ཏུ་རྫོགས་པ་ཆེན་པོའི་གི་ལུགས་ལ་ཨ་ནི་ཀུན་ཏུ་བཟང་པོ་ཟེར་ཡ་དེ་ཐ་སྙད་དེ་ཁྱད་པར་ཅན་ཅིག་གི་མན་ངག་དང་འབྲེལ་བྱས་ནས་ཨ་ནི་རྫོགས་པ་ཆེན་པོ་གི་ལུགས་ལ་ཀུན་ཏུ་བཟང་པོ་ཟེར་ཡ་དེ་ཐ་སྙད་དེ་བཏགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་ཀུན་ཏུ་བཟང་པོ་དེ་ཡ་ལ་ཡང་གཞི་ཀུན་ཏུ་བཟང་པོ། ལམ་ཀུན་ཏུ་བཟང་པོ། འབྲས་བུ་ཀུན་ཏུ་བཟང་པོ་ཟེར་གསུམ་བཤད་ཀྱི་ཡོད་རེད། གཞི་ཀུན་ཏུ་བཟང་པོ་ཟེར་བཤད་ཡ་དེ། དེ་ནས་མཚན་ཉིད་ཐེག་པའི་ལུགས་ལྟར་དུ་བཤད་པ་ཡིན་ན། དེ་ནས་བདེ་བར་གཤེགས་པའི་སྙིང་པོ་ཟེར་བཤད་བསྡད་ཡ་དེ་དང་གཞི་ཀུན་ཏུ་བཟང་པོ་ཟེར་ཡ་དེ་གཅིག་པ་ཡིན་པ་རེད། དོན་གང་ཞིག་གི་སྟེང་ནས་འབྲེལ་གྱི་ཡོད་རེད་ཟེར་བཤད་ཡོང་དུས་ཀུན་ཏུ་ཟེར་ཡ་ཚིག་དེ་ཀུན་ཏུ་ཞེས་པའི་ཐ་སྙད་དེ་བརྡ་དག་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་རྒྱུན་མ་ཆད་པ། རྣམ་པ་ཀུན་ཏུ། ཡང་དག་པ། ད་ག་ནང་བཞིན་གྱི་མ་ཆད་པ། ཅིག་རྒྱུན་རིང་པོ་ཅིག་ལ་ཡང་ང་ཚོ་ཀུན་ཏུ་ཟེར་ཡ་དེ་ཟེར་གྱི་ཡོད་རེད། དཔེར་ན་ཆོས་ཀྱི་ཐོག་ནས་མི་གི་ཐོག་ནས་ཆ་བཞག་པ་ཡིན་ན་ཨོ་མི་དེ་རྣམ་པ་ཀུན་ཏུ་མི་བཟང་པོ་ཅིག་རེད་ཟེར་ཡ། ཡང་མིན་ན་འདི་རྣམ་པ་ཀུན་ཏུ་མི་ངན་པ་ཅིག་རེད་ཟེར་ཡོང་དུས་མཚན་ཉིད་ཀྱི་ཐོག་ནས་གང་ཟག་ཁོ་རང་མཚན་ཉིད་ཀྱི་ཐོག་ནས་འགྱུར་བ་འགྲོ་ཡ་མེད་དེ་ངེས་ཅིག་དཔེར་ན་དེ་རིང་མི་དེ་ཅིག་སེམས་པ་བཟང་པོ་མེད་བསྡད་པ་སེམས་པ་ངན་པ་གཞན་ལ་གནོད་སྐྱེལ་མཁན་ཞིག་ཡོད་པ་ཡིན་ན་སང་ཉིན་ཡང་དེ་དང་དེ་བཞིན་དུ། བདུན་ཕྲག་རྗེས་མ་ཡང་དེ་དང་དེ་བཞིན་དུ། ལོ་གཞུག་མ་ཡང་དེ་དང་དེ་བཞིན་དུ། གང་ལྟར་ཁོ་ལ་ཡང་སློབ་སྦྱོང་སྤྲད་ན་ཡང་འདྲ་འདུག་སློབ་གསོ་སྤྲད་ན་ཡང་འདྲ་འདུག་སྦྱོང་བརྡར་སྤྲད་ན་ཡང་འདྲ་འདུག་གང་དང་གང་གི་རྐྱེན་བྱིན་ན་ཡང་རྐྱེན་དེ་དང་དེས་གང་ཟག་དེ་ཡི་རྒྱུད་ལ་བསྒྱུར་བཅོས་བཏང་ཐུབ་ཡ་མེད་པ་ཞིག་ཡོད་པ་ཡིན་ན་གང་ཟག་དེ་ཀུན་ཏུ་ངན་པ་ཟེར་ཏེ་བཤད་ཡ་དེ་དེ་རེད། དཔེ་དེ་རེད། དོན་དེ་ད་ལྟ་འདིའི་སྐབས་སུ་ལ་ཡང་ཀུན་ཏུ་ཟེར་ཡ་དེ། སྤྱིར་བཏང་ཕྱག་རྒྱ་ཆེན་པོའི་ལུགས་ལ་རིག་པ་གཞི་ལ་དག་པའི་རྫོགས་སངས་རྒྱས་ཟེར་ཡ་ཚིག་ཅིག་ཡོད་རེད། ད་རིག་པ་གཞི་ལ་དག་ཟེར་ཡ་དེ་རིག་པ། ཀུན་ཏུ་རིག་པ་ཟེར་ཡ་དེ། རྫོགས་ཆེན་སྐབས་སུ་རིག་པ་ཟེར་ཡ་གི་ཐ་སྙད་ཅིག་སེམས་ཙམ་པའི་སྐབས་སུ་ལ་ཡ་གྲུབ་མཐའི་སེམས་ཙམ་པའི་སྐབས་སུ། སྤྱིར་བཏང་སེམས་ཙམ་ལ་མང་པོ་ཡོད་རེད། གྲུབ་མཐའི་སེམས་ཙམ་གྱི་སྐབས་སུ་རིག་པ་ཞེས་པའི་ཐ་སྙད་ཅིག་བཤད་བསྡད་ཡོད་རེད། ད་དེ་འདྲ་འདི་གི་དབྱེ་བ་དེ་མ་ཕྱེ་ནས་མན་ངག་གི་ལུགས་ཀྱི་རིག་པ་ཞེས་བཤད་ཡོང་དུས་རིག་ཟེར་དེ་ག་བ་གོ་གི་ཡོད་རེད་ཟེར་ན་རྣམ་པ་གཉིས་ཡོད་རེད། ཚིག་ཐ་སྙད་ཀྱི་ཐོག་ནས་མིང་གི་ཐོག་ནས་རིག་པ་ཟེར་ཐ་སྙད་བཏགས་ཡ་གཅིག་བྱ་བའི་ཐོག་ནས་རིག་པ་ཟེར་ཐ་སྙད་བཏགས་སྟངས་གཉིས་ཡོད་པ་རེད། བྱ་བ་དང་མ་འབྲེལ་བའི་སྐབས་སུ་མིང་ཟེར་གྱི་ཡོད་པ་ཡིན་དུས་རིག་པ་དེ་ག་བ་གོ་གི་རེད་ཟེར་ན་གནས་ལུགས་ལ་གོ་བ་རེད། གནས་ལུགས་དེ་ད་ལྟ་ང་རང་ཚོ་སེམས་ཀྱི་གནས་ལུགས་ད་འོད་གསལ་ཟེར་ཐ་སྙད་བཏགས་མཁན་ཡོད་རེད། ད་ག་ནང་བཞིན་གྱི་སྟོང་པ་ཉིད་རེད་ཟེར་ནས་བཤད་མཁན་ཡོད་རེད། སྤྲོས་བྲལ་རེད་ཟེར་བཤད་མཁན་ཡོད་རེད། ཟུང་འཇུག་རེད་ཟེར་བཤད་མཁན་ཡོད་རེད། མཉམ་ཉིད་རེད་ཟེར་བཤད་མཁན་ཡོད་རེད། ཅིག་གི་མཚན་ཉིད་ཀྱི་དེ་ཁྱད་ཆོས། ཁྱད་པར་གང་གིས་འབྱེད་བྱེད་ཀྱི་ཐ་སྙད་དང་ཁྱད་པར་གང་གིས་འབྱེད་བྱེད་ཀྱི་མཚན་ཉིད་དེ་མང་པོ་ཅིག་བཤད་བསྡད་ཡོད་རེད། དེ་གྲུབ་མཐའ་ལ་ཡང་ལྟོས་དགོས་ཀྱི་འདུག་ད་ག་ནང་བཞིན་གྱི་མན་ངག་གི་ལུགས་ལ་ཡང་ལྟོས་དགོས་ཀྱི་འདུག་བརྒྱུད་པ་ལ་ཡང་ལྟོས་དགོས་ཀྱི་འདུག་ཅིག་གི་མཁས་པ་རྣམས་ཀྱི་བསམ་ཚུལ། དགོངས་ཚུལ། ཅིག་གི་ཁྱད་པར་འབྱེད་བྱེད་ཀྱི་རྣམ་གཞག་དེ་ཚོ་བྲིས་ཏེ་བསམ་བློ་བཏང་ས་མ་འདྲ་བ་མ་འདྲ་མང་པོ་ཡོང་གི་ཡོད་རེད། ཕྱོགས་གཅིག་ནས་གལ་ཆེན་པོ་རེད། ཕྱོགས་གཞན་ཞིག་ནས་བསམ་བློ་བཏང་བ་ཡིན་ན་གལ་ཆེན་པོ་གང་ཡང་མ་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན་ཐ་སྙད་དང་བྲལ་བའི་གནས་ལུགས་ཤིག་དགོས་ཀྱི་ཡོད་རེད། ཐ་སྙད་དང་བྲལ་བའི་གནས་ལུགས་དགོས་ཀྱི་ཡོད་རེད་དེ། དེ་ལྟ་བུའི་ཐ་སྙད་དང་བྲལ་བའི་གི་གནས་ལུགས་ཀྱི་རིག་པ་དེ་ཐ་སྙད་དང་འབྲེལ་ནས་དང་པོ་ངོ་སྤྲོད། ཐ་སྙད་ཀྱི་སྟེང་ནས་ངོ་སྤྲོད། དེའི་སྟེང་ནས་ངོ་འཕྲོད། མཐར་ཉམས་སུ་ལེན་པས་ཐ་སྙད་དང་བྲལ་བའི་གནས་ལུགས་དེ་མཐོང་དགོས་ཡ་དེ་ང་ཚོ་སྤྱིར་བཏང་གཅིག་པ་རེད། སྔགས་སྐབས་སུ་ཡང་ད་ག་རེད། མདོ་ཡི་སྐབས་སུ་ལ་ད་ག་རེད། དེ་ཡིན་དུས་རིག་པ་ཞེས་པའི་སྐབས་སུ་ཐ་སྙད་དང་མིང་དང་བྱ་བ་དང་མ་འབྲེལ་བའི་སྐབས་ཀྱི་རིག་པ་ཞེས་བཤད་ཡོང་དུས་གནས་ལུགས་གོ་བ་རེད། དེ་འདྲའི་གནས་ལུགས་དེ་ལ་བདེ་བར་གཤེགས་པའི་སྙིང་པོ་ཞེས་ནས་མཚན་ཉིད་ཐེག་པའི་སྐབས་ལ་དེའི་ཐ་སྙད་བཏགས། ད་ག་ནང་བཞིན་གྱི་ད་ལྟ་འདིའི་སྐབས་སུ་ལ་ཡ་རྫོགས་པ་ཆེན་པོ་སྐབས་ཡིན་ན་ཡང་འདྲ་འདུག་མན་ངག་གི་ལུགས་ལ་རིག་པ་ཞེས་པའི་ཐ་སྙད་དེ་ང་ཚོ་དངོས་སུ་རིག་པ་ཞེས་པའི་བྱ་བ་དང་འབྲེལ་བའི་གི་ཐ་སྙད་དེ་མ་ཡིན་པ་མིང་གི་ཐོག་ནས་ངོ་སྤྲོད་བྱེད་དགོས་ཡ་ཞིག་རེད། ད་ད་རེས་སྤྱིར་བཏང་མ་གཞི་འགྲེལ་བཤད་དེ་མང་ཆེ་བ་དེ་ངས་འཇིག་རྟེན་པ་ཐམས་ཅད་ལ་ཡ་གཙོ་བོ་དམིགས་ཡུལ་བྱས་ནས་ཞུ་གི་ཡོད། ག་རེ་ཟེར་ན་ད་ངས་ད་ལྟ་གོང་དུ་ཞུས་སོང་། དཔེ་ཆ་བ་ཐམས་ཅད་མཁྱེན་གྱི་ཡོད་རེད། དེ་དམིགས་ཆེན་པོ་ཞིག་བཏང་ན་མ་བཏང་ན་ཁོ་ཚང་མ་མཁྱེན་མཁྱེན་པ་རེད། དེ་ནས་སྐད་ཆ་གསར་པ་གང་ཡང་མ་རེད། འོ་ད་ག་ནང་བཞིན་གྱི་ཅིག་འགྲེལ་བཤད་གསར་པ་གང་ཡང་མ་རེད། ཚང་མས་མཁྱེན་མཁྱེན་པ་རེད། མཁྱེན་པ་མ་ཟད་ང་ཚོ་དེའི་ཐོག་ལ་རྙོག་དྲ་མང་པོ་བཟོ་ཐུབ་ཀྱི་ཡོད་པ་དེ་རེད། ད་ད་ལྟ་ང་ཚོ་དེ་རྙོག་དྲ་མེད་པ་བྱས་ནས་ཅིག་གི་ལས་དང་པོ་པ་ཟེར་ན་ཡང་མི་འདུག་དེ་འདྲ་གི་ཅིག་དེ་འདྲ་བའི་གི་ཐ་སྙད་ལ་ཡ་རྒྱུས་ཞེ་དྲག་མེད་དེ་ངས་ དཔེ་ཆ་ཤེས་ནས་ཤེས་འདོད་ཡོད་དེ་ངས། སློབ་སྦྱོང་ནས་བྱེད་འདོད་ཡོད་དེ་ངས། ཆོས་ནས་ཞུ་འདོད་ཡོད་དེ་ངས། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་རྩ་བ་ཆེན་པོ་ཅིག་ཡིན་པ་ནི་ཧ་གོ་དེ་ངས། ཡིན་ན་ཡང་དེ་རྩ་བ་ཆེན་པོ་དེ་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་མེད། ཆོས་དེ་ཉམས་སུ་ལེན་ན་ཕན་པ་ག་འདྲ་ཞིག་ཡོང་གི་ཡོད་མེད་ཐོག་ལ་ཡང་རྒྱུས་མེད་མཁན། སློབ་སྦྱོང་བྱེད་མ་མྱོང་བའི་གང་ཟག་དེ་དམིགས་ཡུལ་གཙོ་བོར་བཟུང་བྱས་ནས་ད་རིང་འདི་འགྲེལ་བཤད་དེ་རྒྱག་གི་ཡོད་པ་ཡིན་དུས། ད་འགྲེལ་བཤད་མགོ་རྙོག་ཚ་པོ་དེ་མེད་པ་བཟོས་པ་ཡིན། དེ་ཡིན་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ང་རང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་རེད་ཞེས་བཤད་ཀྱི་ཡོད་རེད། དུས་རྒྱུན་ང་ཚོས་སངས་རྒྱས་ཟེར་བའི་སྐབས་སུ་ལ་ཡར་བཞུགས་མཁན་ཞིག་བྱས། སེམས་ཅན་ཟེར་དུས་མར་བསྡད་མཁན་ཅིག་ལ་བསམ་བློ་བཏང་གི་ཡོད་རེད། དེ་གཉིས་ཀྱི་བར་ལ་ཁྱད་པར་ཆེན་པོ་དང་ཧེ་བག་ཆེན་པོ་ཞིག་ཡོད་པ་ཁྱད་པར་ཕྱེ་གི་ཡོད་རེད། ཁྱེད་རང་སངས་རྒྱས་རེད་ད་ཟེར་ན་ཧང་སང་འགྲོ་གི་རེད་བ། ཡང་མིན་ན་སྤྲེལ་ལད་བཤད་པ་རེད་ཟེར་གི་རེད། ཡང་མིན་ན་དེ་བཤད་མཁན་ཁོ་རང་ཏོག་ཙམ་སེམས་པ་མ་བདེ་བ་ཞིག་མེད་འགྲོ་བསམ་བསམ་འདྲ་བོ་ཞིག་བསམ་བློ་འཁོར་གི་འདུག་བ། ད་ཡིན་ན་ཡང་དཔེ་ཆ་ནང་ལ་དེ་འདྲ་གསུང་གི་ཡོད་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་རེད། ཡིན་ན་ཡང་སངས་རྒྱས་དང་སེམས་ཅན་གཉིས་ཀྱི་བར་ལ་ཁྱད་པར་གང་གིས་ཕྱིན་པ་རེད་ཞེས་བཤད་ཡིན་དུས། དེ་ལྟ་བུའི་གོང་དུ་བཤད་བསྡད་ཡག་གི་སེམས་ཀྱི་གནས་ལུགས། སེམས་ཀྱི་གནས་ལུགས་ཟེར་ན་ཡང་མི་འདུག་རིག་པ་ཟེར་ན་ཡང་མི་འདུག་དེ་ངོ་མ་ཤེས་ནས་སེམས་ཅན་རེད། དེ་ངོ་ཤེས་ན་སངས་རྒྱས་རེད་ཟེར་ཡག་དེ་ད་དེ་རེད། ཡོན་ཏན་གྱི་ཆ་ནས། གཞི་ཡི་ཡོན་ཏན་གྱི་ཆ་ནས་ཁྱད་པར་ཡོད་མ་རེད། ཇི་ལྟར་སངས་རྒྱས་ལ་གཞི་གནས་ཀྱི་ཡོན་ཏན་ཡོད་པ། གཞི་གནས་ཟེར་དུས་ག་བོ་ཤ་གོ་གཞི་ལ་གནས་པའི་གི་ཡོན་ཏན་དེ། གཞི་གནས་ཀྱི་ཡོན་ཏན་དེ་སངས་རྒྱས་ཀྱིས་མངོན་དུ་བྱས་པ་རེད། དེ་འདྲའི་གང་མངོན་དུ་བྱ་རྒྱུའི་གཞི་གནས་ཀྱི་ཡོན་ཏན་དེ་སེམས་ཅན་ལ་ཡང་དེ་དང་ཆ་མཚུངས་པའི་ཡོན་ཏན་ཡོད་རེད། ཡིན་ན་ཡང་དེ་ཁྱད་པར་དེ་གཅིག་རྟོགས་གཅིག་གིས་མ་རྟོགས། གཅིག་གིས་ཧ་གོ་གཅིག་གིས་ཧ་མ་གོ་ནས་དེ་སེམས་ཅན་གྱི་སངས་རྒྱས་ཁྱད་པར་ཕྱིན་པ་རེད། ད་དེ་བཤད་ཀྱི་ཡོད་རེད། དེ་ལ་བརྟེན་ནས་ང་རང་ཚོ་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་པ་བྱེད་དགོས་རེད། ལྟ་བ་ཡང་དག་པ་ལ་བསླབ་དགོས་རེད། སྒོམ་པ་ཡང་དག་ལ་བསླབ་དགོས་རེད། སྤྱོད་པ་ཡང་དག་ལ་བསླབ་དགོས་རེད་ཟེར་ཡ་རྒྱུ་མཚན་དེ་གཞི་གནས་ཀྱི་ཡོན་ཏན། གཞི་ཡི་ཡོན་ཏན་ནམ་ཡང་ན་གཞི་གནས་ཀྱི་ཡོན་ཏན་དེ་ཡོད་པ་ལ་བརྟེན་ནས་སློབ་སྦྱོང་བྱེད་དགོས་རེད། ཐོས་བསམ་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱས་པ་ཡིན་ན་ཉམས་ལེན་བྱས་པའི་འབྲས་བུ་དེ་ཏན་ཏན་ཐོབ་ཀྱི་རེད། མ་ཐོབ་པ་མ་རེད། ཐོས་བསམ་སྒོམ་གསུམ་བྱེད་པའི་གི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། སློབ་སྦྱོང་བྱེད་པའི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། ཉམས་ལེན་བྱེད་པའི་གི་དུས་ཚོད་དེ་འཕྲོ་བརླག་འགྲོ་གི་མ་རེད། གལ་ཏེ། གལ་སྲིད་ང་རང་ཚོ་ལ་ཡང་གཞི་ཡི་ཡོན་ཏན་སངས་རྒྱས་དང་སངས་རྒྱས་ཀྱི་ཡོན་ཏན་དེ་ང་རང་ཚོ་ལ་ཡང་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མེད་པ་ཡིན་ན། གཏན་དུ་བ་མེད་པ་ཡིན་ན། གཞི་ནས་ཐོས་བསམ་སྒོམ་གསུམ་བྱས་ནས་སློབ་སྦྱོང་དེ་གསར་བཏོན་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཡོང་ཡ་ཡོད་མ་རེད། སློབ་སྦྱོང་བྱས་ན་ཡང་ཡོན་ཏན་གསར་སྐྱེད་བྱེད་ཐུབ་ཀྱི་མ་རེད། ལྟ་སྒོམ་སྤྱོད་པ་ལ་བསླབ་ན་ཡང་ཡོན་ཏན་གསར་སྐྱེད་བྱེད་ཐུབ་ཀྱི་མ་རེད། བླ་མ་བཟང་པོ་བསྟེན་ན་ཡང་ཡོན་ཏན་གསར་སྐྱེད་བྱེད་ཐུབ་ཀྱི་མ་རེད། ཡོན་ཏན་གསར་སྐྱེད་མ་རེད། ཡོན་ཏན་འདི་ང་རང་ཚོ་རྒྱུད་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐོག་མ་མེད་པ་ནས་ཡོད་རེད། ཡིན་ན་ཡང་དེ་ང་ཚོ་དོ་སྣང་མེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་རྣམ་སྨིན་གྱི་རྗེས་སུ་སོང་། སེམས་དེ་བག་མེད་པའི་དབང་དུ་སོང་། སེམས་ལ་བདག་པོ་རྒྱབ་མ་ཐུབ་ནས། རང་ལ་ཡོད་ཀྱང་ཡོན་ཏན་དེ་རང་ལ་ཡོད་ཀྱང་རང་གིས་ངོ་མ་ཤེས་ནས་ད་ལྟ་བར་དུ་དོན་མེད་པ་ལ་ཨ་ནི་ཅིག་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་དང་ད་ག་ནང་བཞིན་གྱི་འཁོར་བ་ལ་ཡང་ད་མུ་མེད་པའི་སྡུག་བསྔལ་དེ་བྱུང་བ་རེད། ད་དེ་ཤེས་དགོས་ཀྱི་ཡོད་རེད། དེ་མ་ཤེས་ན་སྐྱབས་སུ་མཆིའོ་ཟེར་བས་ཕན་གྱི་ཡོད་མ་རེད། ལྷ་ཁང་ནང་ལ་ཡར་འཛུལ། སངས་རྒྱས་ཀྱི་སྐུ་བརྙན་མཐོང་ཡོང་དུས་སྐྱབས་སུ་མཆིའོ། གསུང་རབ་དཔེ་ཆ་མཇལ་ཡོང་དུས་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་མཇལ་ཡོང་དུས་སྐྱབས་སུ་མཆིའོ་ཟེར་བ་ཙམ་གཅིག་གིས་གོ་ཆོད་ཀྱི་ཡོད་མ་རེད། རེད་འདུག་བ། དེ་སྐྱབས་སུ་མཆི་དགོས་པའི་རྒྱུ་མཚན་ག་རེ་རེད། སྐྱབས་སུ་སོང་ན་ཕན་ཡོན་ག་རེ་ཡོད་རེད། སྐྱབས་སུ་མ་སོང་ན་ཉེས་དམིགས་ག་རེ་ཡོད་པའི་རྒྱུ་མཚན་ཤེས་པའི་ཐོག་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་དགོས་ཡ་རྒྱུ་མཚན་དེ་ང་རང་ཚོ་ལས་སླ་པོ་རེད། རང་འཇིགས་སྐྲག་དམྱལ་བ་ལ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་སྤྱིར་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་བྱེ་བྲག་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་རེད་འདུག་བ། དེ་འདྲའི་གི་འཇིགས་སྐྲག་དེ་འདྲའི་ཚེ་འདི་ལ་ཆ་བཞག་པ་ཡིན་ན་ཡང་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་མི་འདོད་པའི་རྐྱེན་མང་པོ་ཅིག་མི་འདོད་བཞིན་དུ་ཐོག་ཏུ་བབས་བསྡད་མཁན། འདོད་པ་དེ་ནི་བསམ་པ་བཞིན་དུ་ལ་ཐོག་ཏུ་སླེབས་མ་ཐུབ་པའི་གི་ང་ཚོ་དཀའ་ངལ་མང་པོ་ཅིག་ཡོད་རེད། དེ་འདྲའི་དཀའ་ངལ་དེ་འཕྲད་ཡོང་དུས་ད་དེའི་དཀའ་ངལ་དེ་ལས་གྲོལ་ན་ཅི་མ་རུང་། དེ་ལྟ་བུའི་དཀའ་ངལ་དེ་ལས་གྲོལ་ན་གང་དྲག་བསམ་པའི་གི་རང་ཚོའི་རེ་བ་ཡོད་རེད། རེ་བ་དེ་ཡོད་པའི་སྟེང་ནས་ད་དེ་སྐྱབས་ཞུ་ས་དེ་ཨ་ནི་བླ་མ་དྲག་ས་རེད། སངས་རྒྱས་དྲག་ས་རེད། ཆོས་དྲག་ས་རེད། དགེ་འདུན་དྲག་ས་རེད། ཡི་དམ་དྲག་ས་རེད། ཆོས་སྐྱོང་སྲུང་མ་དྲག་ས་རེད་བསམ་བྱས་ནས་ཅིག་གི་རང་ལ་ཁ་ཐབས་མེད་བསྡད་པ། རང་ལ་འཇོན་ཐང་མེད་བསྡད་མཁན། དེ་འདྲའི་གི་འཇོན་ཐང་དང་ཁ་ཐབས་དེ་སུ་ལ་ཡོད་རེད་ཟེར་ན་རང་ལས་ཁྱད་པར་དུ་འཕགས་པའི་གི་གང་ཟག་ཅིག་ལ་ཡོད་པ་ཞིག་དེ་ནས་ཡིད་ཆེས། དེ་སུ་རེད་ཟེར་ན་སྐྱབས་གནས་དཀོན་མཆོག་གསུམ་པོ་རེད། ད་དེ་ལ་སྐྱབས་སུ་འགྲོ་བ་ཡིན་ན་ཚེ་འདི་ལ་ཡང་བསླུ་གི་མ་རེད། ཚེ་ཕྱི་མ་ལ་ཡང་བསླུ་གི་མ་རེད། སྐྱབས་སུ་འགྲོ་ས་གི་ཡུལ་ངེས་པ་ཅན་དེ་དེ་རེད་ཤག་ད་དེ་ལ་སྐྱབས་སུ་འགྲོ་དགོས་ཀྱི་འདུག་དགོས་དོན་དེ་ང་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་ཐར་ན་ཅི་མ་རུང་བསམ་པའི་གི་བློ་དེ་ལ་དེ་སྐྱབས་སུ་འགྲོ་གི་ཡོད་རེད་མ་རེད། རེད་འདུག་བ། དེ་རེད་བ། སྐྱབས་སུ་འགྲོ་ཡ་དེ། དེ་མ་གཏོགས་ལམ་དང་ལུགས་སྲོལ་དང་གོམས་གཤིས་ལ་བརྟེན་ནས་ཡང་དཀོན་མཆོག་གསུམ་སྐྱབས་སུ་འགྲོ་དགོས་རེད་ཟེར་ཡ་དང་དེ་ལ་ཕྱག་ཅིག་འཚལ་བ། ལྷ་ཁང་ནང་འཛུལ་ཚར་ན་ཡིན་གཅིག་མིན་གཉིས་ཕྱག་ཅིག་འཚལ་དགོས་ཡ་འདྲ་བོ། ལྷ་ཁང་ནང་ན་འཛུལ་ཚར་བའི་གཞུག་ཏུ་ཡིན་གཅིག་མིན་གཉིས་སྤོས་ཅིག་སྤར་དགོས་ཡ་འདྲ་བོ། ལྷ་ཁང་ནང་ན་འཛུལ་ཚར་བའི་གཞུག་ཏུ་ཡིན་གཅིག་མིན་གཉིས་དཀར་མེ་ཅིག་ཕུལ་དགོས་ཡ་འདྲ་བོ། དེ་འདྲའི་གི་ལུགས་སྲོལ་ཅིག་ལ་བསམ་བློ་བཏང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་ཕྱག་འཚལ་བ་ཡིན་ན་འཕྲོ་བརླག་རེད། ད་འཕྲོ་བརླག་རེད་ཟེར་ན་འཕྲོ་བརླག་ཆ་ཚང་དུ་འགྲོ་གི་མ་རེད། དཔེར་ན། བདེ་བ་ཅན་གྱི་ཞིང་དུ་ནང་ལ་ཡ། འོད་དཔག་མེད་ཀྱི་ཞིང་དུ་བཀའ་འགྱུར་ནང་ལ་ཡོད་རེད། ཞིང་དུ་ནང་ལ་ཡ། དེ་ནས་ནུབ་ཀྱི་ཕྱོགས་ལ་སངས་རྒྱས་འོད་དཔག་མེད་བཞུགས་ཡོད་རེད་བསམ་པའི་གི་མོས་པ་ཡིད་བྱེད་ཙམ་གྱི་ཐོག་ནས་མེ་ཏོག་རྐང་གཅིག་ཕུལ་བ་ཡིན་ན་ཡང་དེ་ཡི་བསོད་ནམས་ཀྱི་ཚད་དེ་ནི་བདག་གིས་བརྣག་མི་ནུས་སོ་ཟེར་ཡ་དེ་ཏན་ཏན་ཡོད་རེད། རྒྱུ་མཚན་ཤེས་མ་ཤེས་སྐད་ཆ་ཡོད་མ་རེད། དེ་འདྲ་ཏན་ཏན་ཡོད་རེད། ཡིན་ན་ཡང་། མགོན་པོ་ཀླུ་སྒྲུབ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཞི་བ་འཚོ། བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་ད་བཀའ་གདམས་པའི་བླ་མ་མང་པོ་གཅིག་གིས་རྒྱུ་མཚན་ཡང་དག་བཤད་ཡོད་རེད། རྒྱུ་མཚན་ཡང་དག་བཤད་པ་ཡིན་ན་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡ་ང་ཚོ་ལ་ཡ་ཕན་ཐོགས་ཆེན་པོ་གཅིག་དང་གྲུབ་འབྲས་ཆེན་པོ་གཅིག་ཐོན་ཐུབ་ཀྱི་རེད་ཟེར་ཡ་དེ་ལ་བརྟེན་ནས་ཐོས་བསམ་བྱེད་དགོས་རེད་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ད་སྐྱབས་འགྲོ་སྐྱབས་སུ་འགྲོ་གི་ཡོད་རེད། དུས་རྒྱུན་ང་ཚོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་འདོན་མ་ཤེས་མཁན་ཕལ་ཆེར་ཡོད་མ་རེད། ཨ་ཉོག་ཆུང་ཆུང་ཅིག་ཡིན་ན་འདོན་ཤེས་ཀྱི་རེད། ད་ག་ནང་བཞིན་གྱི་དགེ་འདུན་པ་ཐམས་ཅད་ད་བཤད་མ་དགོས་པ་ཅིག་ད་འཇིག་རྟེན་པ་ཆེན་པོ་ཕོ་མོ་སུ་ཡིན་ན་ཡང་སྐྱབས་འགྲོ་འདོན་ཤེས་ཀྱི་ཡོད་རེད། ཡིན་ན་ཡང་སྐྱབས་འགྲོ་འདོན་ཤེས་ན་ཡང་སྐྱབས་སུ་འགྲོ་སྟངས་དང་སྐྱབས་སུ་འགྲོ་བའི་གི་ཚུལ་དེ་ལ་རྨོངས་པ་ཡིན་དུས་སྐྱབས་སུ་སོང་ན་ཡང་ང་ཚོ་ཕན་ཡོན་མི་ཡོང་བ་རྒྱུ་མཚན་དེ་རེད། ག་རེ་ཟེར་ན་ང་ཚོ་དུས་རྒྱུན་སྐྱབས་སུ་འགྲོ་ཡོང་དུས་ཙམ་པ་ལ་དཀའ་ངལ་ཅིག་འཕྲད། སྡུག་བསྔལ་ཅིག་འཕྲད། ཅིག་བཀྲ་མ་ཤིས་པ་དང་ཅིག་རྐྱེན་ངན་པ་ཅིག་འཕྲད་ཡོང་དུས་གཞི་ནས་དཀོན་མཆོག་གསུམ་མ་གཏོགས་དུས་རྒྱུན་དྲན་གྱི་མེད་པ། དྲན་གྱི་མེད་པ་ཏན་ཏན་རེད་བ། ཨོ་དེ་འདྲ་རེད། ད་དཀའ་ངལ་ཅིག་འཕྲད་ཡོང་དུས་ཁ་བཏགས་ཅིག་དང་དངུལ་ཞིག་འཁྱེར་བྱས་ནས་བླ་མ་ཅིག་གི་སྐུ་མདུན་ལ་བཅར་ན་ཨེ་དྲག་གྲྭ་ཚང་ཅིག་ལ་འགྲོ་ནས་ཅིག་གི་བར་ཆད་ལམ་སེལ་ཅིག་དང་བསམ་པ་ལྷུན་གྲུབ་ཅིག་གསུང་རོགས་ཞེས་ཞུ་ན་ཨེ་དྲག་རེད་འདུག་ག་གསོལ་ཁ་ཅིག་ཞུ་ན་ཨེ་དྲག་ག་རེ་ཟེར་ན་ཚོང་ལམ་ལ་འགྲོ་གི་མེད་པ་དང་བྱ་བ་ལམ་ལ་འགྲོ་གི་མེད་པ། ནང་མི་ནང་ལ་ཡང་ན་ཚ་མང་པོ་ཡོང་གི་ཡོད་པ་དེ་འདྲ་གི་རྐྱེན་ངན་གེགས་ཆག་ཅིག་སླེབས་ཡོང་དུས་གཞི་ནས་ཨ་ནི་ཅིག་ང་ཚོ་ཅིག་ཆོས་བྱེད་དགོས་རེད་བསམ་པའི་བསམ་བློ་ཞིག་རེད་མ་གཏོགས་ན་ཚ་མེད། རྐྱེན་མེད། བར་ཆད་མེད། གེགས་དང་བར་ཅིག་གི་གནོད་པ་དེ་ཚོ་མེད་པའི་སྐབས་སུ་ལ་ཆོས་དྲན་མཁན་དེ་དཀོན་པོ་རེད་བ། དཀོན་པོ་རེད། སྐོར་ར་ཅིག་ཕྱིན་པ་ཡིན་ན་ཡང་སྐད་ཆ་བཤད་ཀྱི་བཤད་ཀྱི་སྐོར་ར་འགྲོ། ཨ་ནི་ཅིག་གི་ལ་ལ་ལ་བསྟོད། ལ་ལ་ལ་སྨད། ཆགས་སྡང་གི་རྣམ་རྟོག་དང་ཆགས་སྡང་གི་སྐད་ཆ་ཅིག་མ་གཏོགས། དེ་ནི་ཅིག་སྐྱབས་འགྲོ་རྣམ་པར་དག་པ་ཅིག་ཁ་ནས་འདོན་ནས་ཅིག་གི་སྐོར་ར་འགྲོ་མཁན་དེ་དཀོན་པོ་རེད། ད་ག་ནང་བཞིན་གྱི་སྐྱབས་འགྲོ་ཞུ་ལ་སེམས་བསྐྱེད་དགོས་ཀྱི་ཡོད་རེད། ང་ཚོ་ཐེག་པ་ཆེན་པོ་ཟེར་ཡ་དེ་སེམས་བསྐྱེད་རེད་དེ། སེམས་བསྐྱེད་དེ་ཕ་ཚེ་ཚུ་ཚེ་རེད་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་རྣམ་དག་འགྲོ་གི་མི་འདུག་ག་དེ་འདྲ་ཡིན་དུས་ཆོས་རྣམ་པར་དག་མ་དག་ཟེར་ཡ་དེ་བསམ་བློ་གཏོང་ཚུལ་ཐོག་ནས་ཁྱད་པར་ཕྱིན་པ་རེད་མ་གཏོགས། ཡིན་གཅིག་མིན་གཉིས་རྒྱ་ཆེན་པོ་ཅིག་དང་ཅིག་ལྷ་ཁང་ཆེན་པོ་དང་རྟེན་གསུམ་ཁྱད་པར་ཅན་དང་དེ་འདྲ་ཅིག་གི་གནས་ས་རྩ་བ་ཆེན་པོ་ཅིག་ལ་ཕྱིན་པ་ཡིན་ན་ཆོས་རྣམ་དག་ཡོང་གི་ཡོད་པ་དང་། དེ་ལྟར་མིན་ན་ཡོང་གི་མ་ཡོང་པའི་རྒྱུ་མཚན་གང་ཡང་མ་རེད། ཆོས་ཟེར་ཡ་དེ་ང་ཚོ་རྣམ་པ་ཀུན་ཏུ་ཉི་མ་རེ་རེ་བཞིན་དུ་ཡང་ཅིག་བསམ་བློ་བཏང་དགོས་ཡ། ནམ་ལངས་ནས་ཅིག་ས་མ་རུབ་བར་དུ་ལ་ཡ་མཚན་མ་རེད་བར་དུ་ཅིག་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། སེམས་ཀྱི་བསམ་བློ་བཏང་སྟངས་ཐམས་ཅད་དེ་ཆོས་ནང་ལ་འགྲོ་དགོས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ངའི་སྐད་ཆ་དེ་ག་ནས་འཕྲོས་ཡོང་བ་རེད་ཟེར་ན། ཀུན་ཏུ་ཟེར་མཁན་དེ་འཕྲོས་ཀྱི་ཡོད་པ་ཡིན་དུས། ཀུན་ཏུ་ཟེར་མཁན་དེ་ལ་དབྱེ་བ་གཉིས་ཕྱེ་ནས། དུས་དང་རྣམ་པ་ཀུན་ཏུ་ཟེར་ཡ་དེ་ང་ཚོ་ཆོས་དེ་རྣམ་པ་ཀུན་ཏུ་སྒྲུབ་དགོས་རེད་ཟེར་ཡ། ད་ང་དང་པོ་དེ་ནས་འགོ་བཙུགས་ཀྱི་ཡོད། ཆོས་དེ་རྣམ་པ་ཀུན་ཏུ་སྒྲུབ་དགོས་རེད་ཟེར་ཡ་དེ་རྐྱེན་ལ་རག་ལས་ཉན་གྱི་ཡོད་མ་རེད་ཞེས་པ་རེད། ང་ཚོ་ལ་ཡ་ཅིག་བདེ་བ་རེད། སྡུག་བསྔལ་རེད། ཅིག་རྐྱེན་བཟང་པོ་དང་ངན་པ་ག་རེ་བྱུང་པ་ཡིན་ན་ཡང་དེ་ལ་ལྟོས་ནས་ཨ་ནི་ཆོས་ཡང་དེ་དང་དེ་དང་འཚམ་པ་བྱེད་དགོས་རེད་ཟེར་ཡ་དེ་ཡོང་གི་མ་རེད། ཆོས་ཟེར་ཡ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ། རྣམ་པ་ཐམས་ཅད་མཁྱེན་པའི་གི་ཡོན་ཏན་དེ་རྒྱུད་ལ་མ་སྐྱེས་ཀྱི་བར་དུ་ལ་ཆོས་དེ་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་ཀུན་ཏུ་ཟེར་ཡ་ཚིག་དེ་དེ་ནས་ཡོང་གི་ཡོད་རེད། སེམས་བཟང་པོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་དུས་དེ་རིང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་བར་དུ་སེམས་བཟང་པོ་བྱེད་དགོས་ཀྱི་ཡོད་རེད། ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད་ཐམས་ཅད་ཡང་ཆོས་དང་མཐུན་པ་བྱེད་ཡ་དེ་ཡང་དུས་དང་རྣམ་པ་ཀུན་ཏུ་དགོས་ཀྱི་ཡོད་རེད་མ་གཏོགས། མཚམས་མཚམས་ལ་དགོས་ཡ། མཚམས་མཚམས་ལ་མ་དགོས་པ་དེ་འདྲ་མ་རེད། རང་སེམས་པ་སྐྱིད་པོ་ཡོད་པའི་སྐབས་སུ་ཆོས་སྒྲུབ་དགོས་ཡ། སེམས་པ་མ་སྐྱིད་པའི་སྐབས་སུ་ཆོས་མ་སྒྲུབ་ཡ་འདྲ་པོ། རྐྱེན་ངན་པ་བྱུང་ན་ཆོས་སྒྲུབ་དགོས་པ། རྐྱེན་ངན་པ་མ་བྱུང་ན་དེ་ནས་ཆོས་སྒྲུབ་མ་དགོས་པ། དེ་འདྲ་གི་རྐྱེན་ལ་རག་མ་ལས་པ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་སྤྱིར་རབ་བྱུང་ན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པའི་བློ་རྒྱ་ཆེན་པོ་ཞིག་སྐྱེས་བྱས་ནས་ཐེག་པ་ཆེན་པོ་སེམས་ཅན་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་དགོས་ཀྱི་རེད། ཆོས་བྱེད་དགོས་ཀྱི་རེད། འོ་གཞན་གྱིས་རང་ལ་བསྟོད་ར་བྱུང་ན་ཡང་འདྲ། སྨད་ར་བྱུང་ན་ཡང་འདྲ། དེ་ལ་རག་ལས་རྒྱུ་ཡོད་མ་རེད། བསྟོད་པ་བྱུང་ན་ཡང་རང་ལ་ཡག་རུ་འགྲོ་ཡ་ཡོད་མ་རེད། སྨད་ར་བྱུང་ན་ཡང་རང་སྡུག་ཏུ་འགྲོ་ཡ་ཡོད་མ་རེད། རང་གིས་རང་ལ་ཡང་ཕན་བཏགས་དགོས་ཡ་དུས་ཚོད་ཅིག་དང་། རང་གིས་རང་སྐྱོབ་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་པ་རེད་མ་གཏོགས་གཞན་གྱིས་སྐྱོབ་ཐུབ་ཀྱི་མ་རེད། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་གིས་ཡང་ང་རང་ཚོ་ལ་ཆོས་འདི་འདྲ་ཅིག་གསུངས། དཔེར་ན་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། བསྟན་པ་སྤྱིའི་མཚན་ཉིད་དབང་དུ་བྱས་པ་ན་ད་ག་རེད་ད། སྡིག་པ་སྤང་། དགེ་བ་སྒྲུབ། སེམས་བདག་པོ་རྒྱབ་ཟེར་ཡ་གསུམ་གསུངས་འདུག་བ། ད་སྡིག་པ་སྤང་ཟེར་བའི་སྐབས་སུ་ལ་ང་ཚོས་ངས་དུས་རྒྱུན་ཞུ་བསྡད་ཀྱི་ཡོད། སྡིག་པ་སྤང་ཟེར་དུས་གཅིག་གིས་གཞན་ལ་གནོད་པ་མ་སྐྱེལ་ཡ་ཙམ་ཞིག་དང་། ད་ག་ནང་བཞིན་གྱི་སྲོག་ཆགས་གྲོག་མ་ལམ་ཁ་ལ་ཡོད་ན་དེའི་སྲོག་སྐྱོབ་ཆེད་དུ་ཡར་ལེན་བྱས་ནས་ཡར་ཅིག་ས་སྟེགས་མཐོ་ས་མིའི་རྐང་པས་མི་བརྫི་ས་ཅིག་ལ་བཞག་ས་ཙམ་ཅིག་ལ་ཟེར་གྱི་ཡོད་མ་རེད། དེ་ཅིག་ན་མི་དགེ་བ་སྤངས་པའི་དགེ་མཚན་དེ་ལ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་དེ་ཙམ་གྱིས་གོ་ཆོད་ཀྱི་ཡོད་མ་རེད། དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་ལ་སྐོར་ར་སྐོར་རྡོག་ཁ་ཤས་འགྲོ་ཡ་ཅིག་དང་། མ་ཎི་རྡོག་ཁ་ཤས་ཅིག་འདོན་པ་ཅིག་དང་། ད་ག་ནང་བཞིན་གྱི་ཕྱག་རྡོག་ཁ་ཤས་ཅིག་འཚལ་བ་ཅིག་ལ་དེ་ཙམ་ཞིག་གི་སྤྱིར་བཏང་དགེ་བ་རེད། ཡིན་ན་ཡང་དེ་ཙམ་གྱིས་གོ་ཆོད་ཀྱི་རེད་པས་ཟེར་ན་དེ་གོ་ཆོད་ཀྱི་ཡོད་མ་རེད། དེ་བཤད་ཀྱི་ཡོད་རེད། ད་འོ་ན་དེ་གཉིས་ཀྱི་རྩ་བ་ག་པར་ཆགས་ཡོད་རེད་ཟེར་ན། སྡིག་པ་སྤངས་པ་དང་དགེ་བ་སྒྲུབ་པ་གཉིས་ཀ་དེ་སེམས་ལ་ཐུག་གི་ཡོད་པ་ཡིན་དུས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཚིག་གསུངས་པ་དེ་དེ་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལ་མདོ་སྔགས་ཀྱི་ཆོས་ཐམས་ཅད་དེ་དེ་གསུམ་ནང་ལ་འདུས་ཡོད་རེད་དོ། དེ་འདུས་ཡོད་རེད། དཔེར་ན་སྡིག་པ་སྤང་ཟེར་བའི་སྐབས་སུ་ལ་ག་པར་གོ་གི་འདུག་ཟེར་ན། བདེན་བཞི་ལ་སྦྱར་ནས་བཤད་པ་ཡིན་ན་སྡུག་བསྔལ་ནི་ཤེས་པར་བྱའོ་ཟེར་དེ་ནང་ལ་འགྲོ་གི་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། སྡིག་པ། ད་ལྟ་བདེན་པ་བཞི་བཤད་ཡིན་པ། དང་པོ་སྡུག་བསྔལ་ནི་ཤེས་པར་བྱའོ་ཟེར། དང་པོ་སྡུག་བསྔལ་ཤེས་བྱ་ལ་བཞག་དེའི་རྗེས་སུ་སྡུག་བསྔལ་དེ་རྒྱུ་གང་ལས་བྱུང་བའི་གི་གཞི་ལས་ཉོན་སྤང་དགོས་རེད་ཟེར་ཡག་གི་ཀུན་འབྱུང་འཁོར་བའི་རྒྱུ་འབྲས་གཉིས་དེ་དེ་ནང་ལ་ཚང་གི་ཡོད་རེད། མདོ་ཡི་སྐབས་སུ་ཡིན་ན་འདྲ་འདུག་སྔགས་ཀྱི་སྐབས་སུ་ཡིན་ན་འདྲ་འདུག་ང་ཚོ་ལུས་ཀྱི་མི་དགེ་བ་སྤང་དགོས་ཀྱི་འདུག་ག་ད་ག་ནང་བཞིན་ངག་གི་སྡིག་པ་སྤང་དགོས་ཀྱི་འདུག་ཡིད་ཀྱི་མི་དགེ་བ་དེ་སྤང་དགོས་ཀྱི་ཡོད་རེད། སྤང་ཚུལ་གྱི་ཕྲ་རགས་དང་གང་སྤང་བར་བྱེད་པའི་གི་གཉེན་པོའི་གི་ལམ་གྱི་དེ་ནི་གཅིག་གི་རིམ་པ་དེ་ཚོ་གྲས་ལ་ཟབ་དང་མ་ཟབ་ཀྱི་ཁྱད་པར་ལ་བརྟེན་ནས་མདོ་སྔགས་ཀྱི་ཆོས་ཚུལ་ནང་ལ་ཡོང་གི་ཡོད་རེད། དཔེར་ན་མདོ་མཚན་ཉིད་ཐེག་པའི་ནང་ལོགས་ལ་ཡང་གྲུབ་མཐའ་གོང་འོག་གི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། སྔགས་ཀྱི་སྐབས་སུ་ལབ་པ་ཡིན་ན་ཡང་བྱ་སྤྱོད་སྤྱོད་རྒྱུད་དང་རྣལ་འབྱོར་བླ་མེད་རྒྱུད་ཀྱི་ཐོག་ནས་བརྒྱུད་པ་དེ་ཚོའི་ཐོག་ནས་རིམ་པ་གོང་མ་གོང་མ་ཐམས་ཅད་དེ་ཐབས་ཟབ་པ་དང་ཕྲ་བའི་ཐོག་ནས་འགྲོ་གི་ཡོད་རེད། ད་དེ་ཚོ་ནི་ཚོ་ལོགས་ཀ་རེད། མདོར་དོན་ཁྱོན་བསྡོམས་ཡོང་དུས་སྡིག་པ་སྤངས་པ་དང་། སྡིག་པ་སྤངས་པ་དང་སྡིག་པ་དེ་ཡི་རྒྱུ་གང་ལས་བྱུང་བའི་གི་ཀུན་འབྱུང་ལས་ཉོན་སྤང་དགོས་པ་དེ་གཉིས་ལ་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ང་ཚོ་དེ་དགོས་ཀྱི་འདུག་ག་དེ་བྱས་ཡོང་དུས་སྡིག་པ་ཅི་ཡང་མི་བྱ་ཟེར་བའི་སྐབས་སུ་ལ་སྲོག་གཅོད་ཀྱི་ལས་སྤངས་ཙམ་ཞིག་གི་ཐོག་དང་གཞན་ལ་གནོད་པ་མ་བྱས་ཡ་ཙམ་ཞིག་གི་བསམ་བློ་དེ་སྐད་ཆ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་ཚུལ་དེ་ཐམས་ཅད་ནང་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཀྱི་ནང་ལ་ཡ། མདོ་གི་ཉམས་ལེན་ཡིན་ན་ཡང་འདྲ་འདུག་སྔགས་ཀྱི་ཉམས་ལེན་བྱེད་པ་ཁ་སང་ཞུས་པ་ཡིན་པ་དབང་བསྐུར་ཆོས་བཤད་བྱེད་ཡ་ཡིན་ན་འདྲ། དབང་ཞུ་ཡ་ཡིན་ན་རེད། ཆོ་ག་ཚོགས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་དེ་ཐམས་ཅད་དེ་སྡིག་པ་སྤངས་པ་དང་དེའི་རྒྱུ་ལས་ཀུན་འབྱུང་ལས་ཉོན་སྤངས་པའི་ནང་ལ་འགྲོ་གི་ཡོད་རེད། རེད་འདུག་བ། གཙོ་བོ་དེ་རེད། ཆོས་གང་དང་གང་བྱས་པ་ཡིན་ན་མདོ་སྔགས་ཀྱི་ཉམས་ལེན་གང་དང་གང་བྱས་པ་ཡིན་ན་རྩ་བ་དེ་རང་སེམས་འདུལ་བའི་ཆེད་དུ་བཤད་པ་རེད། རང་གི་སེམས་འདུལ་དགོས་ཀྱི་འདུག་བ། ང་ཚོ་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ཡ་སྡུག་བསྔལ་མི་འདོད་པའི་སྡུག་བསྔལ་དྲག་པོ་དེ་ཚོ་གང་བརྟེན་ནས་བྱུང་བ་རེད་ཟེར་ན་རང་གི་སེམས་ལ་བདག་པོ་རྒྱབ་མ་ཐུབ་པ་རེད། སེམས་བདག་པོ་རྒྱག་ཡོད་ཟེར་ཡ་དེ་སེམས་ལ་རང་དབང་མེད་པ་ཅན། ད་ལྟ་སེམས་རང་དབང་མེད་པ་རེད། ཆགས་སོགས་ཀྱི་རྗེས་སུ་འགྲོ་གི་འདུག་ཞེ་སྡང་གི་རྗེས་སུ་འགྲོ་གི་འདུག་ཕྲག་དོག་གི་རྗེས་སུ་འགྲོ་གི་འདུག་གཏི་མུག་གི་རྗེས་སུ་འགྲོ་གི་འདུག་ཉོན་མོངས་པའི་རྣམ་པར་རྟོག་པའི་རྗེས་སུ་འགྲོ་བ་མ་གཏོགས་སེམས་དལ་པོ་བསྡད་ཡ་གཅིག་ཀྱང་མི་འདུག་ག་ནམ་ཡང་ལངས་བྱས་ནས་ས་མ་རུབ་བར་དུ་ཁ་འདོན་འདོན་ན་ཡང་འདྲ་འདུག་དཔེ་ཆ་བལྟས་ན་ཡང་འདྲ་འདུག་ཐ་ན་སྒོམ་ཅིག་བརྒྱབ་པ་ཡིན་ན་ཡང་སྒོམ་བརྒྱབ་པའི་ནང་ལ་ཡང་བསམ་བློ་མི་བཏང་དགུ་བཏང་ཚང་མ་སྒོམ་ནང་ལ་ཡོང་གི་འདུག་ག་ཁ་འདོན་ཅིག་འདོན་པ་ཡིན་ན་ཡང་འདོན་རྒྱུ་ཁ་འདོན་འདོན་གི་ཡོད་རེད་དེ། ཡིན་ན་ཡང་བསམ་བློ་དེ་མི་དགེ་བ་ཁོ་ན་ཡོང་གི་ཡོད་པ་རེད། ད་ག་ནང་བཞིན་གྱི་སྐོར་ར་བརྒྱབ། ད་ག་ནང་བཞིན་གྱི་ཕྱག་འཚལ་བ་ལ་སོགས་པའི་གི་ད་ལུས་ཀྱི་དགེ་བ་མང་པོ་ཅིག་སྒྲུབ་ཀྱི་ཡོད་རེད་དེ། དེ་དང་སྟབས་གཅིག་ཏུ་དེ་དང་དུས་མཉམ་དུ་སྡིག་པའི་གི་སེམས་མང་པོ་ཅིག་སྐྱེ་ཆོག་གི་འདུག་བ། ད་སྟོབས་ཆེ་ཤོས་དེ་སེམས་རེད། བྱམས་པ་སྒོམ། སྙིང་རྗེ་སྒོམ། བདག་མེད་སྒོམ། སྟོང་ཉིད་སྒོམ། དད་པ་དང་མོས་གུས་སྒོམ། ཨོ་དེའི་སྐབས་སུ་ལ་དེ་དང་དུས་མཉམ་དུ་མི་དགེ་བའི་རྣམ་རྟོག་སྐྱེ་ཆོག་སྐྱེ་ཐུབ་ཀྱི་མི་འདུག་བ། དེ་མི་ཐུབ་ཡིན་དུས་སེམས་སྟོབས་ཆེ་བ་རེད། དེ་ལ་བརྟེན་ནས་སྡིག་པ་ཅི་ཡང་མི་བྱ་ཟེར་དེ་ནས་ཡོང་གི་ཡོད་རེད། དེ་ནས་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་ལ་སྐོར་ཐོག་ཁ་ཤས་འགྲོ་ཡ་དང་ཕྱག་ཐོག་ཁ་ཤས་འཚལ་ཡ་གི་སྐད་ཆ་རེད་མི་འདུག་བ། དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་དུས་དགེ་བ་དེ་ད་མ་གི་སོ་སོ་ཐར་པའི་སྡོམ་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལམ་གྱི་རིམ་པ་ཆ་ཚང་དེ་དགེ་བ་ནང་ལ་འགྲོ་གི་ཡོད་རེད། ས་བཅུ་ལམ་ལྔ་ལ་སོགས་པ་དང་ད་ག་ནང་བཞིན་གྱི་གཅིག་གི་ནང་གི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་དེ་ཐམས་ཅད་དེ་དགེ་བའི་ནང་ལ་འགྲོ་གི་ཡོད་རེད། སྤྱིར་བཏང་དེ་རེད། དགེ་བ་སྒྲུབ་ཟེར། དགེ་བ་ཟེར་ཐ་སྙད་བཏགས་དགོས་ཡ་དེ་ཡང་སྤྱིར་བཏང་དགེ་བ་དེ་ཐར་པ་ལ་གོ་གི་ཡོད་རེད། ཐམས་ཅད་མཁྱེན་པ་ལ་དགེ་བ་ཟེར་ཐ་སྙད་བཏགས་པ་རེད། ཐར་པ་ལ་དགེ་བ་ཟེར་བཏགས་པ་རེད། དེ་སྒྲུབ་དགོས་ཟེར་བའི་སྒྲུབ་ཟེར་ཚིག་དེ་རྒྱུ་ལ་བསམ་བློ་བཏང་བ་རེད། འབྲས་བུ་དགེ་བ་དེ། འབྲས་བུ་དགེ་བ་དེ་ལས་དེ་དང་དེ་སྤྱད་པའི་ལུས་ཀྱི་ལས་དེ་དང་དེ་སྤྱད། ངག་གི་ལས་དེ་དང་དེ་སྤྱད། ཡིད་ཀྱི་ལས་དེ་དང་དེ་སྤྱད་པས་འབྲས་བུ་རྣམ་པར་དག་པ་ཐོབ་ཀྱི་ཡོད་དུས་དགེ་བ་ཞེས་པའི་སྐབས་སུ་ལ་ཐར་པ་ལ་གོ། ཐམས་ཅད་མཁྱེན་པ་ལ་སྦྱར། དེ་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ཨ་ནི་སྒྲུབ་ཟེར་ནས་ཐ་སྙད་བཏགས་ཡོང་བ་རེད་བ། དེ་འདྲ་ཡིན་དུས་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་སོ་ཐར་གྱི་སྐབས་ལ་ཡིན་ན་ཡང་འདྲ་འདུག་ད་ག་ནང་བཞིན་མཚན་ཉིད་ཐེག་པའི་སྐབས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་དེ་ཡིན་ན་འདྲ་འདུག་གསང་སྔགས་བླ་མེད་ཀྱི་སྐབས་སུ་ལ་དབང་བཞི་གི་རིམ་པ་ཉམས་ལེན་ཐམས་ཅད་དེ་དགེ་བ་ནང་ལ་འགྲོ་གི་ཡོད་པ་རེད། དེ་ཡིན་དུས་དགེ་བ་ཕུན་སུམ་ཚོགས་པ་སྤྱད། དེ་གཉིས་ཀྱི་རྩ་བ་དེ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་སེམས་བདག་པོ་རྒྱག་དགོས་རེད། མ་ཤེས་མཁན་ཚོ་གིས་སྔགས་དེ་གཅིག་གི་གུ་ཡངས་པོ་ཡོད་པ་འདྲ་པོ། གཅིག་ཆང་འཐུང་ན་ཡང་འགྲིག་བསྡད་མཁན། ཤ་ཟ་ན་ཡང་འགྲིག་བསྡད་མཁན། ལུས་ངག་ཡིད་གསུམ་གྱི་མི་དགེ་བ་མཚན་ཉིད་སྡིག་པ་མི་དགེ་བ་རང་མཚན་པ་སྤྱད་ན་ཡང་འགྲིག་བསྡད་ཀྱི་ཡོད་པའི་བཟོ་འདྲ་སྐད་ཆ་བཤད་མཁན་ཡོད་རེད། དེ་ནོར་བ་རེད། དེ་ཡོད་མ་རེད། མདོ་སྔགས་ཀྱི་ཆོས་ཚུལ་གང་གི་སྐབས་སུ་ཡིན་ན་ཡང་སྡིག་པ་རང་མཚན་པ་སྤྱད་ཆོག་ཟེར་ཚིག་དེ་རྩ་བ་ནས་ཡོད་མ་རེད། སྤང་བསྒྱུར་ལམ་དུ་བྱེད་པ་སོ་སོར་ཡང་། ཉོན་མོངས་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར། ཉོན་མོངས་རང་མཚན་སྤོང་བ་དེ་མཁས་པ་ཐམས་ཅད་མཐུན་པ་རེད། ཐབས་ཀྱི་ཁྱད་ཆོས་ཀྱི་ཐོག་ནས་ཁྱད་པར་ཕྱིན་པ་རེད། ཐབས་ཀྱི་ལམ་ཟབ་ཞན་གྱི་ཐོག་ནས་ཁྱད་པར་ཕྱིན་པ་རེད། མྱུར་བུལ་གྱི་ཐོག་ནས་ཁྱད་པར་ཕྱིན་པ་ཡིན་དུས་གསང་སྔགས་བླ་མེད་དེ་ཐབས་ལ་མཁས་པའི་གི་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་དེ་ཡང་བླ་མ་ཉམས་མྱོང་ཅན་དང་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དང་བླ་མ་ཉམས་མྱོང་དང་ལྡན་པ་ཞིག་བསྟེན་ནས་དེ་ཡི་སྟེང་ནས་ད་མར་གསུངས་ཡོང་དུས་ལམ་ལ་གོལ་ས་མེད་པ་ནོར་ས་མེད་པ། འོ་དེ་འདྲ་གི་ཅིག་གི་ལམ་ཁྱད་པར་ཅན་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་དུས་མདོ་སྔགས་ཀྱི་ཆོས་ག་རེ་ཡིན་ན་ཡང་རྩ་བ་དེ་སེམས་འདུལ་བའི་ཐབས་ལ་གསུངས་པ་རེད། དེ་འདྲ་ཡིན་དུས་ད་ལྟ་ཀུན་ཏུ་ཟེར་ཡ་དེ་ཚིག་དེ་ང་ཚོ་དགེ་བ་སྒྲུབ་པའི་སྐབས་སུ་ལ་དུས་དང་རྣམ་པ་ཀུན་ཏུ་ཟེར་ཡ་དེ་ཚིག་དེ་ཡོང་དགོས་ཀྱི་ཡོད་རེད། ཅི་ཡང་རག་མ་ལས་པ་དགོས་ཀྱི་འདུག་ག་སྐྱིད་པོ་ཡོད་པའི་སྐབས་སུ་ད་ང་དེ་རིང་སྐྱིད་པོ་ཡོད་ཆོས་སྒྲུབ་ཀྱི་ཡིན་ཟེར་ཡ་འདྲ་བོ། དེ་རིང་སྐྱིད་པོ་མི་འདུག་ཆོས་སྒྲུབ་ཀྱི་མེད་ཟེར་ཡ་འདྲ་བོ། དེ་འདྲ་གི་རྐྱེན་ལ་རག་མ་ལས་པ་དགོས་ཀྱི་ཡོད་པ་ཡིན་དུས་ཀུན་ཏུ། བཟང་པོ་ཟེར་ཡ་དེ་དེ་འདྲ་ཞིག་སྤྱད་པ་ཡིན་ན་དེ་བཟང་པོ་རེད། དགེ་བ་རེད། ཡང་དག་པ་རེད། ཕྱིན་ཅི་མ་ལོག་པ་རེད། རྣམ་པར་དག་པ་རེད་ཟེར་ཡ་དེ་ལ་བཟང་པོ་ཟེར་ཡ་བཏགས་པ། ད་དེ་ཐུན་མོང་གི་ཐོག་ནས་འགྲེལ་བཤད་རྒྱག་སྟངས་དེ་རེད། ཀུན་ཏུ་བཟང་པོ། དེ་ཡིན་དུས་ཀུན་བཟང་ཟེར་འདུག་བ། ད་དེ་འདྲའི་གི་ཀུན་ཏུ་བཟང་པོ་དེ་ལ་གཞི་ཀུན་ཏུ་བཟང་པོ་ཟེར་བཤད་ཡོང་དུས་ ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་དམ་ཡང་ན་ཅིག་སེམས་ཀྱི་གཤིས་དེ། སེམས་ཀྱི་གཤིས་དེ་བླ་མེད་ཀྱི་ཆོས་གསུངས་ན་ཡང་འདྲ་མ་གསུངས་ན་ཡང་འདྲ། སློབ་སྦྱོང་བྱས་ན་ཡང་འདྲ་མ་བྱས་ན་ཡང་འདྲ། ལྟ་སྒོམ་སྤྱོད་པ་ལ་བསླབ་ན་ཡང་འདྲ་མ་བསླབ་ན་ཡང་འདྲ། སེམས་ཀྱི་གཤིས་སམ་སེམས་ཀྱི་བབ། སེམས་ཀྱི་ངང་སེམས་ཀྱི་ཡིན་ལུགས་དེ། སེམས་ཀྱི་ཡིན་ལུགས་དེ་དུས་དང་རྣམ་པ་ཀུན་ཏུ་ཁོ་བཟང་པོ་རེ་ཡིན་པ་རེད། དེ་བཟང་པོ་ཡིན་པ་ཡིན་ན་ཡང་གནས་སྐབས་གློ་བུར་བའི་གི་རྐྱེན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་ཅིག་བྱུང་པ་ཡིན་དུས་དེ་ལ་བརྟེན་ནས་སེམས་དེ་སྒྲིབ་སོང་བ་རེད། མོག་མོག་པོར་བཟོས་པ་རེད། ཡིན་ནའང་དེ་གནས་སྐབས་གཅིག་གི་གློ་བུར་བའི་དྲི་མ་རེད་མ་གཏོགས་གཏན་དུ་བའི་དྲི་མ་མ་རེད། གསེར་དང་དངུལ་ལ་སོགས་པ་ལ་གཡའ་ཡིས་གོས་ཡོང་དུས་དེ་གཡའ་དེ་གསེར་ལ་རྟག་ཏུ་བ་ཡོད་མ་རེད། གཏན་དུ་བ་མ་རེད། དེ་གློ་བུར་བ་རེད། གལ་ཏེ་གཏན་དུ་བ་དང་རྟག་པ་བ་ཡིན་པ་ཡིན་ན། ད་ནི་གཅིག་གིས་སྦྱོང་འདུལ་ལ་སོགས་པའི་གི་ཐབས་གང་དང་གང་བྱས་པ་ཡིན་ན་ཡང་གཡའ་དག་པ་དང་དྲི་མ་དག་པའི་གི་དུས་ནམ་ཡང་མི་སྲིད་པ་རེད། དེ་ལྟར་མ་ཡིན་པ་རྩོལ་བ་ལ་བརྟེན་ནས། གསེར་སྦྱོང་མཁས་པོ་གིས་སྦྱོང་འདུལ་བྱས་ཡོང་དུས་གཡའ་དག་གསེར་དྭངས་མོ་དེ་སྟོན་ཐུབ་ཀྱི་འདུག་བ། དཔེ་དེ་དང་འདྲ་བ་ང་རང་ཚོ་སེམས་རྒྱུད་ལ་ཡང་གློ་བུར་གྱི་དྲི་མའི་ཚུལ་དུ་ཡོད་བསྡད་པའི་གི་ཆགས་སོགས་ཉོན་མོངས་པ་དེ་གཏན་དུ་བ་མ་རེད། བླ་མ་དགེ་བའི་བཤེས་གཉེན་བསྟེན། དེ་ཡིན་དུས་ནས་གདམས་ངག་ཞུ། ཆོས་ཞུ། ཉམས་ལེན་བྱས་ནས་རིམ་པ་བཞིན་དུ་འགྲོ་གི་ཡིན་ན། ད་ནི་རིམ་པ་བཞིན་དུ་དྲི་མ་ཕྲ་རགས་ཐམས་ཅད་དེ་ཟད་ནས་ནམ་ཞིག་མངོན་པར་རྫོགས་པར་སངས་རྒྱས་ཡ་ཟེར་ཏེ་ང་རང་ཚོ་ལ་དེ་གཞི་ཡི་ཡོན་ཏན་གྱི་ཆ། གཞི་ཡི་ནུས་པའི་ཆ་དེ་ང་རང་ཚོ་ལ་ཡོད་རེད། དེ་ལ་བརྟེན་ནས་གཞི་ཀུན་ཏུ་བཟང་པོ་ཟེར་ཡ་དེ་དེ་རེད། ཡིན་ན་ཡང་དེ་ལྟ་བུའི་གཞི་ཀུན་ཏུ་བཟང་པོ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཡིན། སེམས་ཅན་ཐམས་ཅད་གཞི་ཀུན་ཏུ་བཟང་པོ་ཡིན་ན་ཡང་ལམ་མམ་ཡང་ན་གཉེན་པོ་དེ་དགེ་བའི་བཤེས་གཉེན་ལ་བསྟེན་བྱས་ནས་བླ་མ་བཟང་པོ་བསྟེན་ནས་དེ་ཡིན་དུས་ནས་གདམས་ངག་ཞུ་ཉམས་སུ་མ་ལེན་ན། སེམས་ཅན་ཐམས་ཅད་ཀྱི་གཞི་ཀུན་ཏུ་བཟང་པོ་གི་ཆོས་ཉིད་དང་སེམས་ཅན་ཐམས་ཅད་གཞི་ཀུན་ཏུ་བཟང་པོ་གི་རང་བཞིན་ཡིན་ན་ཡང་། གཉེན་པོ་དང་ཐབས་དང་ལམ་ལ་མ་བརྟེན་ན་སངས་རྒྱས་པའི་གོ་སྐབས་ཡོང་གི་མ་རེད། ད་དེ་མཁྱེན་གྱི་རེད་བ་ཚང་མས། དཔེར་ན་གསེར་ལ་སོགས་པ་དེ་ཞུ་དུལ་སྦྱང་གསུམ་དེ་བྱས་མ་ཐུབ་ན་དེའི་སྟེང་དུ་ཡོད་བསྡད་པའི་གི་དྲི་མ་གློ་བུར་བ་དེ་ཁོ་རྟག་ཏུ་བསྡད་བསྡད་པ་ཞིག་རེད་མ་གཏོགས་ཁོ་མེད་པར་འགྲོ་བར་ཤོག་ཟེར་སྨོན་ལམ་བརྒྱབ་ན་ཡང་གཡའ་དག་འགྲོ་ཡ་ཡོད་མ་རེད། མེད་པར་འགྲོ་གི་ཡོད་འགྲོ་བསམ་པའི་གི་ཅིག་གི་རེ་བ་བརྒྱབ་བསྡད་པ་ཡིན་ན་ཡང་ཡོང་གི་མི་འདུག་ག། ཡིན་ན་ཡང་གསེར་སྦྱོར་མཁན་པོ་གི་གཉེན་པོ་གི་འབད་རྩོལ་ལ་བརྟེན་ནས་ཞུ་དུལ་སྦྱང་གསུམ་བྱས་ན་དྲི་མ་དག་ཨ་ནི་ཅིག་གསེར་ཡང་དག་པ་དེ་རང་བཞིན་ཁོ་རང་བཞིན་གསེར་གྱི་རང་བཞིན་དེ་ཡེ་ནས་དག་པ་རེད། ཡེ་ནས་དག་པ་ཡིན་པ་ལ་ཡང་སོར་ཆུད་འགྲོ་གི་འདུག་བ། ཡོན་ཏན་གསར་དུ་ཐོབ་པ་གང་ཡང་མ་རེད། གསེར་ཁོ་རང་རྩ་བ་ཆེན་པོ་ཡིན་པ། རིན་ཐང་ཆེན་པོ་ཡིན་པ། དེ་ཡི་མཚན་ཉིད་དེ་རྩ་བ་ཆེན་པོ་ཡིན་པ་དེ་ཁོ་རང་བཞིན་ཉིད་ཀྱིས་ཡོད་པ་ཡིན་དུས་ཁོ་ཡེ་ནས་དག་པ་རེད། དེ་ཡིན་དུས་དྲི་མ་དག་ཡོང་དུས་ཁོ་གཉེན་པོ་ལ་བརྟེན་ནས་དྲི་མ་དག་སོང་བ་མ་རེད། ཁོ་རང་སོར་ཆུད་སོང་བ་རེད། ད་དེ་བྱས། གཞི་ཀུན་ཏུ་བཟང་པོ། འོ་ད་ལམ་ཀུན་ཏུ་བཟང་པོ་དེ་དེ་རེད། དེ་ནས་དེ་ལ་བརྟེན་ནས་ད་འབྲས་བུ་བླ་ན་མེད་པ་ཡང་དག་པར་རྣམ་པར་དག་པའི་ཆེན་པོའི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་དུས་དེ་འབྲས་བུ་ཀུན་ཏུ་བཟང་པོ། ད་གཞི་ལམ་འབྲས་གསུམ་གྱི་ཀུན་ཏུ་བཟང་པོ་དེ་ཐུན་མོང་གི་ཐོག་ནས་གསུངས་པའི་སྐབས་སུ་དེ་འདྲ་ཅིག་ལ་གོ་རྒྱུ་ཡིན་པ་རེད།